ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ང་བདེ་ལེགས་གི་དེ་ད་ལྟ་དེ་ཆོས་བརྒྱུད་སྤྱི་འཐུས་མཐའ་གཅིག་ཏུ་མི་དགོས་ལབ་ཡ་ད། ཆིབས་བསྒྱུར་བཏང་དགོས་རེད་ལབ་ཡ་ད། བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་རེད་ལབ་ཡ་འདི། ད་ག་རེ་རྟགས་ཐོན་གྱི་ཡོད་རེད་ལབ་ན། ད་ད་ལྟ་འདི་ཆོས་བརྒྱུད་སྤྱི་འཐུས་འདི་གི་ད་ད་ལྟ་འདི་ང་ཚོ་གི་གྲོས་ཚོགས་ར་བ་ནང་ལོགས་ལ་ཡ། ཨ་ནི་ལྷ་བླ་མ་གོང་ས་མཆོག་གཙོས་པའི་ཨ་ནི་ད་ལྟ་བླ་ཆེན་མི་ཆེན་དཔོན་ཆེན་ཚང་མ་ལ་ཁ་གདངས་བསྡད་ཀྱི་ཡོད་རེད། ད་ནང་བཞིན་མི་མང་ལ་ཁ་གདངས་ཀྱི་ཡོད་རེད། སེམས་ཁམས་འཁྲུག་འགྲོ་གི་ཡོད་རེད། མི་མང་སེམས་ཁམས་མ་སྐྱིད་པ་ཆགས་འགྲོ་གི་ཡོད་རེད། འོ་འདི་བྱས་ནས་མི་དགོས་ལབ་ཀྱི་ཡོད་ད། ཨོ་ཁེ། ཨ་ནི་འདི་མ་གཏོགས་གཞན་པ་གང་ཡང་ལབ་ཡ་མེད། སེམས་ཁམས་འཁྲུག་འགྲོ་གི་ཡོད་རེད། ཨ་ནི་གནས་ཆུང་ཆོས་སྐྱོང་ད་ནང་བཞིན་དབུ་མའི་ལམ་ལ་དགག་པ། དབུ་མའི་ལམ་གྱི་ད་ལྟ་དབུ་མའི་ལམ་གྱི་བཀའ་དྲིན་གྱིས་ཁྱེད་རྣམ་པ་ད་ལྟ་གསོལ་ཇ་འཐུང་ཡས་དང་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡས་དང་ཁང་པ་རྫིག་པོ་དེ་འདྲའི་ནང་བསྡད་འདུག་དབུ་མའི་ལམ་བཀའ་དྲིན་གྱི་ད་བྱིན་རླབས། འོ་འདི་བྱིན་རླབས་འདི་ཁྱེད་ཚོ་གི་བྱིན་རླབས་ཡིན་བསམ་གྱི་མི་འདུག་འདི་དུག་ཡིན་པ་འདྲ་བོ་ཅིག་ངོས་འཛིན་གྱི་འདུག་འདི་བྱས་ནས་རོ། མཐའ་གཅིག་ཏུ་དགོངས་པ་ཞུ་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་།